ཨ་ནི་ཚང་མ་ལོ་ལ་ཨ་ནི་ད་རིང་བཀྲ་ཤིས་བདེ་ལེགས་ལབ་ཡིན་ར། ཨ་ནི་བདེ་ཆེན་གྱི་ཅིག་ཨ་ནི་ཅེ་ནལ་ནང་ལོགས་ལ་ད་ང་རང་འདི་ན་ནི་ཏཱལ་ག་ཅིག་ཉི་མ་གཉིས་གསུམ་ག་ཅིག་ཨེགས་པི་རི་ཡན་སི་འདི་ཤེར་བྱེད་དགོས་བསམ་སོང་། ཨ་ནི་ཁྱེད་ཚོ་ཅིག་གླིང་ངེ་གྲོགས་ཡིན་ན་ལྡི་ལི་ནས་ཆུ་ཚོད་8ལ་ང་ལ་དུས་ཙམ་པ་ལ་དཔེ་སྐྱིད་པོ་འདུག་དགོང་དག་མཚན་གཅིག་བ་སི་ནས་རེད། ད་ཁྱེད་རང་ཚོ་མོ་ཊ་འགྲོ་ཡོད་ཡིན་ནས་ཨ་ནི་ཉི་མ་ཆུ་ཚོད་8ལ་ང་རེད་ཤག་སྐྱིད་པོ་དཔེ་འདུག། དགོང་དག་མཚན་གཉིས་དང་ཨ་ནི་ཞོགས་ཀས་གསུམ། ཉིན་གསུམ་མཚན་གཉིས་ཡིན་འགྲོ་ཞིག་ར། ང་ཚོ་འདི་ནས་བྷས་ནང་སླེབས་ཡིན་ར། བྷས་ཀ་ཐ་གོ་དམ་བར་དུ་བྷས་ཆེ། བྷས་ཁོ་རང་རང་ཚོ་ཨེ་ཇེན་ཊི་ཁོ་རང་རང་ཚོ་གི་བྷས་ཀ་ཐ་གོ་དམ་བར་དུ་སྐྱེལ་གོ་ར། ཡིན་ན་ནི་ཏཱལ་བར་དུ་ར། ཨ་ནི་ཁོ་ཚོ་རང་གི་ཇིབ་འགྲོ་དང་ཊེག་སི་ནང་ལོགས་ལ་ཕི་རི་ལ་སྐྱེལ་འདུག་ང་ཚོ་ན་ནི་ཏཱལ་སླེབས་རུམ་འཚོལ། ཉི་མ་དང་པོ་དེ་རུམ་ང་ཚོ་གཉིས་ནི་རུམ་ལྟ་ལྟ་ར། གཉིས་གསུམ་པོ་རོ་པར་ཊི་ལྟ། ཨ་ནི་ལཱ་སི་ཊི་དེ་ལ་ཡང་ང་ཚོ་འོ་དེ་རང་ལ་འགྲོ་ཡིན། ལྟ་གཉིས་ནི་ལྟ་ས་རང་ལ་འགྲོ་ཡིན་ར། ཨ་ནི་ཉི་མ་དང་པོ་དེ་ ཨོན་ལའིན་ནས་བུ་ཀིང་བྱེད་ན་ཡང་ང་ཚོ་ག་ལ་འོ་ལ་ན་རུམ་དེ་ཨོན་ལའིན་ལ་ཡིད་ཆེས་མི་འདུག་ཡ། ག་ལ་འོ་རུམ་ནང་པར་ནང་ཡིན་འདུག་ཨོན་ལའིན་ལ་སྒོར་མོ་5800ལ་སྟ་ར། ང་ཚོ་དེ་ག་ཚོད་ར་དེ་ལེན་ནས་ཕྱིན་སྒོར་མོ་4500འགྲོ་ཅིག་ཅག་འདི་པའི་བྷི་རེག་ཕ་སི་མཉམ་དུ་ཡ། ཨོ་རེད། འདི་འགྲོ་ཅི་རེད། ཨ་ནི་ག་ལ་ཡིན་ལ་ན་ཡ། ད་དེ་ལི་ར། ད་དེ་ལི་དུས་ཙམ་པ་ལ་ད་ང་ཚོ་ཉི་མ་ཞེ་དྲག་ཡོད་མ་ར། ཨ་ནི་ད་རེ་སི་ཊི་ཞེ་དྲག་བསྡད་མེད་ཡ། ད་འགྲོ་རྐྱང་འགྲོ་རྐྱང་ཕྱིན་ཡིན་པ་ཡ། ག་ཡིན་ན་ན་ཕ་རང་ཅག་ནང་ལ་བསྡད་དུས་ཙམ་པ་རེ་སི་ཊི་ག་ཚོད་བྱེད་ཀྱི་ར་ད། རེད། ནང་འདི་ད་དེ་ལས་ཨ་ནི་ཉི་མ་དང་པོ་དེ་འཁྱམས་ཡིན་རེད། ཉི་མ་གཉིས་པ་དེ་ལ་ད་འཁྱམས་རེད། ད་གསུམ་པ་དེ་ང་ཚོ་ད་ལྟ་དེ་ཊི་ཕིན་ཊོབ་ལ་རེད། ད་ཊོབ་མང་པོ་འདུག་ར། པོ་ཡིན་ཊི་མང་པོ་འདུག་ད་རེས་ང་ཚོ་གཅིག་མ་གཏོགས་བྱུང་ཐུབ་མ་སོང་། དེ་ང་ཚོ་ ཡ་བྱས་ན་ངས་བྱས་ན་ཊོབ་དེ་གའི་མང་སུ་འགྲོ་མང་རོ་དེ་ཡ། ད་མར་ཀེཊ་མང་ཆེ་ད་མིན་འཁྱམ་ས་འཁྱམ་ས་རེད། མར་ཀེཊ་དེ་བ་ལ་ཞུ་ཞུ་འཁྱམ་ཡ་ནི་ཁེ་མི་འདུག་ཡ། གང་ལ་ན་མར་ཀེཊ་ང་ཚོ་ལྡི་ལི་ནས་སླེབས་ར། ད་ལྡི་ལི་ལ་ཆེ་ཡ་མར་ཀེཊ་ག་རེ་ཡོད། ལྡི་ལི་ད་རི་སྒང་སླེབས་དུས་ཙམ་པ་ལ་དེ་ཁུ་སིམ་པོ་དེ་པི་སི་ཕུལ་ཊེན་ཀུ་ལི་ཊི་འདུག་ཡོད་ན་ཡག་པོ་འདུག་ཨ་ནི་འོ་འདི་དེ་ལས། ཨ་ནི་ཊེ་ཀིང་ཆེད་དུ་ཡ་གོས་ལོག་འགྲོ་ཁྱེར་ན་ཡག་པོ་འདུག་ཤོར་པེན་འགྲོ་ཁྱེར། གནམ་གཤིས་འདི་ཚ་བོ་མི་འདུག་ར། ད་ད་ལྟ་ད་རྗེས་ནས་ད་ནེག་སི་མན་ཐི་ཡ་སླེབས་ན་ཆགས་ཀྱི་ར། ད་འོ་འདི་སི་ཛན་ཧ་མ་སོང་གཞན་པ། ད་ལྟ་སླེབས་ན་ད་ཡོད་སྐྱིད་པོ་འདུག་འདི་ཁང་ཁང་འདི་མཉམ་དུ་སྐད་བཤད་དུས་ཙམ་པ་ལ་ཡ་ཨ་ནི་ལ་སི་ག་རེ་ད་འདོད་ཟླ་བ་གཅིག་ཡོད་རེད་ལ་སི་ཡ། སི་ཛན་ལ་ད་འདོད་ཟླ་བ་ཇུན་ཇུ་ལའི་བར་དུ་ཡོད་རེད་ལ་སི་ར། ཨ་ནི་འོ་འདི་ད་ཁྱོད་ཚོ་ཇུ་ལའི་བར་དུ་སླེབས་ན་འགྲོ་གི་རེད། ཆགས་ཞིག་ད་ཡི་དེ་ཕྱི་ར་ཝེ་དར་འདི་ག་ག་འདྲ་ག་འདྲ་འདུག་ར། ཨ་ནི་ཊེ་ཀིང་འགྲོ་གོས་ལོག་འགྲོ་ཁྱེར་ག་ཡིན་ལ་ན་པོ་ཡིན་ཊི་མང་པོ་འདུག་ཡ། པོ་ཡིན་ཊི་མང་པོ་ཡོད་དུས་ཙམ་པ་ལ་གལ་སྲིད་པོ་ཡིན་ཊི་མང་པོ་འགྲོ་ཡ་ཡིན་ན་ཁྱོད་ཡ་པོ་ཡིན་ཊི་འདི་ག་རེ་གོས་ཐུང་འགྲོ་ཤོར་པེན་འགྲོ་ཁྱེར་དེ་འདྲ་བྱས་ན་ཡག་པོ་འདུག་ཨ་ནི་སུ་ཊར་འགྲོ་ད་ཁྱེར་དགོས་ཡ་མི་འདུག་ར། སུ་ཊར་འགྲོ་ཁྱེར་དགོས་ཡ་མི་འདུག་ག་ཡིན་ལ་ན་རླུང་གྲང་མོ་སྐྱིད་པོ་འདུག་ད་ཡིན་ན་ཡང་ཊེ་ཀིང་འགྲོ་དུས་ཙམ་པ་ཚ་ཚུགས་བྱེད་ཀྱི་རེད། ཨ་ནི་ཨེ་འདྲ་གྲང་མོ་ནི་མི་འདུག་ཡང་། ད་ང་ཚོ་ད་ཨི་མེ་ཇིན་བྱེད་ད་ལྡི་ལི་ནས་སླེབས་པ་ར། ལྡི་ལི་ན་གནམ་གཤིས་ཨེ་འདྲ་ཚ་བོ་རེད། དེ་ལ་ཏིས་ཅིག་འཁྱག་སྟེ་ཞུ་ཞུ་ད་འཁྱག་མ་སྦག་སྦག་བཏང་དུས་ཙམ་པ་ལ་ཏིས་ཕ་སི་ཊི་འགྲོ་ར། འོ་འདི་ཏིས་ཏིས་འདི་བྱས་སོ། དེ་ཁྱེད་རང་ལག་པ་འདི་ཚོ་འདི་བྱས་ས་འོ་འདི་ཨེགས་པི་རི་ཡན་སི་ལག་པ་འདི་གས་གང་ཚ་ཕུལ་གྱོན་ན་ཡག་པོ་འདུག་ཡང་མིན་ན་ང་ཚོ་འདི་འདི་ཀ་བར་ཡོད་ཡ། འདི་སི་པོ་ཊི་སི་ག་ཅིག་འདི་འདྲ་གྱོན་ཡ་འདུག་འདི་ཡག་འདི་གས་གྱོན་ན་ཡག་པོ་འདུག་ག་ཡིན་ན་ང་ལག་པ་པུ་ར་བྱས་སྦག་སྦག་སྐུ་ཊི་སྒང་བཏང་འགྲོ་བ་ར། དེ་ལ་ཡུ་ཝི་མཐོ་བོ་ཡོད་ས་དང་འོ་འདི་ལག་པ་པུ་ར་ཚིག་གི་འདུག་ནི་སི་ཀི་རིན་འདི་ག་རེ། སན་སི་ཀི་རིན། སན་སི་ཀི་རིན་འདི་བྱུས་ཨ་ནི་ཕྱིན་ནས་འགྲོ་ཡ་རེད་ཤག་ཨ་ནི་འདི་བྱས་མེད། ཨ་ནི་ང་ཚོ་བོད་པ་ཡོང་ཡིན་ན་གལ་སྲིད་བོད་པ་ཡིན་ན་ཡ་ཨ་ནི་ང་ཚོ་ག་རེ་ག་རེ་འགྲོ་ཡ་འདུག་ན་བོད་པ་འདི་ག་ཡིན་ན་དེ་དགོན་པ་འགྲོ་ཡ་འདུག་དགོན་པ་ཊེ་ཀིང་ཡོད་ཤི་ནང་ཚོ་འདུག་ར། ད་ཡོད་ཤི་ནང་ཚོ་ལ་ན་ཡ་ཨེ་འདྲ་ཨིན་ཀི་ལའིན་ཤུགས་འདུག་ཨ་ནི་གལ་སྲིད་སྦག་སྦག་བཏང་ཐུབ་ན་སྦག་སྦག་ཡག་པོ་དྷ་རམ་ས་ལ་དེ་ལ་སྦག་སྦག་བཏང་ཐུབ་མཁན་དེ་ཡིན་ན་ཨ་ནི་ཁྱོད་རང་ཡ་དེ་ནི་ཡ་སྦག་སྦག་བཏང་ནས་འགྲིག་འདུག་སྐུ་ཊི་འགྲོ་བཏང་ན་འགྲིག་འདུག་ར། མོ་ཊ་ད་མོ་ཊ་སླེབས་ད་ཡ་ཅན་སི་སི་ཏིས་ཡོད་ཉུང་ཉུང་འདུག་མོ་ཊ་ད་ཁག་པོ་དཔེ་འདུག་འགྲོ་ངེས་རེད། གཅིག་གཉིས་འདུག་ད་མོ་ཊ་ཆུང་ང་དེ་ཡིན་ན་ཡིན་ནའི་ད་ཁག་པོ་ཡོད་འདུག་ཨ་ནི་གང་ལ་དགོན་པ་ལ་ནས་དགོན་པ་ཏིས་ཆུང་ཆུང་ཞིག་འདུག་སྙིང་རྗེ། ད་ལྟ་ག་ནས་ན་ཁོང་ཚོ་དགེ་འདུན་པ་དེ་གའི་གང་ཟག་སྐད་ཆ་བཤད་མེད་ནས་ཁོང་ཚོ་ད་ལྟ་ཅིག་དུས་ཚོད་ཞིག་འདུག་ཨ་ཡ་སྐད་ཆ་བཤད་མི་འདུག་དེ་འདྲའི་རུ་རེད་དོ། ཡིན་ནའི་ཨམ་ལགས་ཁོང་ཚོ་འདུག་ར། ཁོང་ཚོ་དེ་མཆོད་རྟེན་སྐོར་ར་རྒྱག་དེ་དང་དེ་ང་ཚོ་སྐད་ཆ་བཤད་ནས་ནང་ལོགས་ལ་བཏང་། ཨ་ནི་ང་ཚོ་ནང་ལོགས་ལ་སྟོན་པའི་སྐུ་དང་གོང་ས་མཆོག་ག་ཅིག་དང་དེ་གའི་ཚང་མ་འདུག་ར། ཨ་ནི་སྒྲོལ་མ་དང་གུ་རུ་རིན་པོ་ཆེ་དང་དེ་གའི་ག་ཅིག་འདུག་བོད་པ་མོ་ན་སི་ཊི་རི་འདུག་ཨ་ནི་འདི་སྒང་ལ་ད་འདོད་ང་ཚོ་དང་པོ་འདི་ག་རེ་ཟ་ཁང་ལ་འགྲོ་བོད་པ་ག་ཅིག་ཊིབ་ཨིཊ་ལབ་ཞིག་འདུག་ར། ཊིབ་ཨིཊ་བོད་པ་ག་ལ་སྙིང་རྗེ། ད་བདག་པོ་འདི་གའི་མཚན་གྲངས་ཆེ་ཡིན་ནའི་ཡག་པོ་ཡོད་འདུག་སྐད་ཆ་འདི་གའི་བཤད། ང་ཚོ་མོ་བཱའིལ་ཅར་ཇི་བཟོ་རོགས་བྱེད་དང་ང་ཚོ་རོགས་པ་འགྲོ་བྱེད་བྱེད། ཁ་ལག་འདི་གའི་ཡོད་ཡག་པོ་འདུག་ལ་ཕིང་འདུག་ཤ་བག་ལེབ་འདུག་ཚང་མ་འདུག་ར། ང་ཚོ་ཨ་ལུ་ཕིང་ཤ་ཟ་ཡིན་ར། ནི་ག་རེ་ཏིང་ག་རེ་ཏིང་མོ་མཉམ་ཟ་ཡིན་ར། ཏིང་མོ་དཔེ་ཞིམ་པོ་འདུག་ཁ་ལག་དཔེ་ཡག་པོ་འདུག་ར། ཁོང་ཚོ་ད་གཉིས་འགོ་བཙུགས་ཡིན་ས་རེད། འགོ་བཙུགས་ཚར་ཟིན་ས་རེད། ང་ཚོ་བོད་པ་ཡིན་ན་ཡང་ང་ཚོ་བོད་པ་རང་ང་ཅིག་ཡང་ཁ་ལག་འགྲོ་ས་བོད་པ་ག་ཅིག་རང་ལ་ནི་རོགས་པ་འགྲོ་བྱེད་ན་ཡག་པོ་འདུག་ར། ཨ་ནི་ད་གོ་འདི་ཟ་ཁང་འདི་བྱས་ཨ་ནི་ང་ཚོ་ད་ལྟ་བོད་པ་ཅིག་ཚོང་ཁང་ད་ཡོད་ག་བ་ཡིན་ནའི་ཡོད་ར། ང་ཚོ་སོ་ཌ་བཙོང་མཁན་དང་དེ་དང་ང་ཚོ་ད་ལྟ་མར་ཀེཊ་ཡོད་ར། བོད་པ་ཅིག་བོ་དྷི་མར་ཀེཊ་ཁོང་ཚོ་བོ་དྷི་མར་ཀེཊ་བྲིས་ཤིང་ཊི་བེ་ཊན་མར་ཀེཊ་དུ་བྲིས་བཞག་ཨ་ནི་འོ་དེ་བེད་ཁོ་ར་ནཱ་ནི་ཏཱལ་གི་དཀྱིལ་མ་རང་ལ་ད་ལྟ་དེ་པར་ཀིང་ད་ལྟ་སི་ཊེ་ཌི་ཡམ་ལ་བྲིས་རེད། ཡང་མེབ་ནང་ལོགས་ལ་ཡང་གྷ་རའུན་ཌི་ཡོད་རེད། པི་ལེ་གྷ་རའུན་ཌི་འོ་དེ་རང་སའིཌ་ལ་ཡོད་རེད། ཨ་ནི་ཁྱོད་རང་གལ་སྲིད་བའིཀ་ཡོད་ན་བའིཀ་པར་ཀིང་དེ་ཁྱོད་རང་དེ་ག་རེ་འོ་དེ་ག་ཅིག་སི་ཊེ་ཌི་ཡམ་དེ་གི་འགྲོ་ས་གཅིག་གི་བེད་ཡར་འགྲོ་ས་དང་ཡང་གཅིག་ཕར་ཡང་ཨིན་ཀ་ལན་ཡོད་རེད། ཕར་སའིཌ་དེ་བ་ལ་ཡང་ལམ་ཁ་དཀྱིལ་ལ་བཀག་ནས་འགྲིག་འདུག་ར། ཡིན་ནའི་ལམ་ཁ་མེན་རོཌ་དེ་བ་ལ་མ་བཀག་བྱས་དེ་སའིཌ་ལ་བཀག་ན་ག་ད་མི་འདུག་ར། སྦག་སྦག་དེ་གའི་གང་ཟག་ཀ་ཨ་ནི་ཅི་ནི་དགོངས་པ་སྐོར་ར་དེ་སྐོར་ར་རྒྱ་དེ་ཁྱོད་རང་མེབ་དེ་ཡག་པོ་ལྟ་འོ་འདུག་མེབ་ལ་ནི་ད་དེ་ཡག་པོ་ཅིག་འདུག་ཧ་ཡིན་ན་ཝན་ཝེ་མང་པོ་འདུག་ཨ་ཡ། ཨ་ནི་ང་ཚོ་བའིཀ་རེན་ཊལ་གཡར་ཡིན་ར། བའིཀ་དེ་རེན་ཊ་བྱེད་བའིཀ་དེ་རེན་ཊ་བྱེད་ན་ཡག་ཤོས་རེད་བྱ། ད་ང་ཚོ་ཀ་པལ་དུ་ལེན་ཡིན་ན་ལེར་ད་ཡང་ཕེ་མི་ལི་ལེན་ཡིན་ན་ཡང་བའིཀ་ལ་ཁག་པོ་ར་ཡ། ཨ་ནི་འོན་ཏེ་ཡོད་དུས་ཙམ་པ་ལ་ནི་ལམ་ཁ་གང་ས་ཐུར་བྱས་ཊེ་ཕིག་ཡོད་བ་བྱས་དེ་འདྲ་ཡོད་དུས་ཙམ་པ་ལ་ནི་རུམ་དེ་གི་གང་གང་གླ་ན་ཡང་ཁག་པོ་ཡོད་རེད་ཤག་ད་གལ་སྲིད་མའུན་ཊེན་རང་གི་འགྲམ་དེ་བ་ལ་གླ་ན་ཨ་ནི་ལས་སླ་པོ་འགྲོ་འདུག་ཨ་ཡ། མ་འགྲོ་དུས་ཙམ་པ་ལ་ངས་བྱས་ན་དེ་འདྲ་རེད་བསམ་གི་འདུག་ཧ་ཡིན་ན་ང་ཚོ་ཡིན་ན་སྒང་ལ་རི་སྒང་ལ་གླ་ཡིན་པ་ཡ། རི་སྒང་ལ་དུས་ཙམ་པ་ལ་ཨ་ནི་ལམ་ཁ་ཆུང་ཆུང་ཊེ་ཕིག་བྱས་ཨ་ནི་ཅ་ལག་གང་ས་ཡར་མར་འཁྱེར་དཀའ་ལས་ཡོད་འདུག་ར། ག་ལ་ན་ང་ཚོ་ཡང་ཏིས་བིའུ་ཡག་པོ་མཐོང་གོ་ར། འོ་དེ་རུམ་སྒང་ལ་བདམ་ར། ད་བིའུ་ཡག་པོ་ཡོད་འདུག་འོ་དེ་འདྲ་བིའུ་ཆེད་དུ་ང་ཚོ་ཡ་སྒང་ལ་དེ་རེད། ག་ལ་ང་ཚོ་ཅིག་བསྡད་ས་དེ་ནི་བིའུ་དཔེ་ཡག་པོ་འདུག་ར། ཁང་པ་དེ་གས་ཡག་པོ་འདུག་ཤིང་ཁང་པ་འགྲོ་བྱས་གཙང་མ་འགྲོ་བྱས་ཡག་པོ་འདུག་ཏག་ཏག་འགྲོ་རེད་ཤི་ད། རུམ་ལ་གོང་དང་སྦག་རུམ་ལ་ང་ཚོ་སྒོར་མོ་4500་བྷི་རེག་ཕ་སི་མཉམ་དུ་དེ་ཕྱིན་རང་ཚོ་ཨོག་བིཊ་ཨ་མན་སི་ཧོ་ཊེལ་ལ་ནི་ཨ་མན་སི་ཧོ་ཊེལ་ལ་ནི་འདུག་ར། འོ་དེ་ལ་དེ་ཡིན་ནི་ཁ་ལག་དེ་གའི་ཁ་ལག་ཡིན་ནི་ནང་མི་དེ་ཡིན་ནི་ནང་མི་བསྡད་ས་འདུག་ར། ཨ་ནི་ཚང་མ་འདུག་ཨ་ནི་ཀ་པལ་བསྡད་ས་ནི་ཀ་པལ་བསྡད་ས་འདུག་ཨ་ནི་ང་ཚོ་ཌི་སི་ཀི་རིབ་ཤན་བ་ལ་བྲིས་འུ་ར། ཕོན་ནམ་བར་དང་དེ་གའི་གང་ཟག་རི་སེབ་ཤན་ཚང་མ་བྲིས། ཁྱོད་ཚོ་ནཱ་ནི་ཏཱལ་ལ་སླེབས་ཡིན་ན་ཨ་ནི་ང་ཚོའི་བ་ལ་ད་ཌི་སི་ཀི་རིབ་ཤན་ཡོད་ར། ཌི་སི་ཀི་རིབ་ཤན་བ་ལ་གང་ཟག་བྲིས་ཡོད། བའིཀ་རེན་ཊལ་སྒོར་མོ་800་རེད་ཤག་ཉི་མ་གཅིག་ལ་800་རེད་ཤག་ད་I don't know ང་ཚོ་གཅིག་ལ་འགྲོ་ར་ཡ། འོ་དེ་ལ་རེད་བེ་རི་ཁ་ཤས་500་ལ་ཡོད་སྲིད་ར། 800་ལ་སྲ་ང་ཚོ་ཡིན་ནའི་ཁོང་ཚོ་དང་པོ་ར་སྒོར་མོ་2000་ལེན་གྱི་འདུག་སི་ཀུ་རི་ཊི་ཅར་ཇེས། སྒོར་མོ་2000་རྗེས་2000་ནས་ཨ་ནི་ང་ཚོ་ཉི་མ་ང་ཚོ་ཡིན་ན་ཉི་མ་གསུམ་དེ་ཡིན་ར། ཉི་མ་གསུམ་ག་ཅིག་སྒོར་མོ་800 800 800་ལེན་ཀ་ཕྱིར་ད་ང་ཚོ་སྦག་སྦག་ཕར་ལོག་ར། འདི་དུས་ཙམ་པ་ད་དེ་བྱས་ར། པེ་ཊྲོལ་པེ་ཊྲོལ། ཨ་ནི་ཁོང་ཚོའི་དངུལ་ནི་ཁོ་ར་ཡ་པེ་ཊྲོལ་ཀི་ལོ་མི་ཊར་20་འགྲོ་ཡ་པེ་ཊྲོལ་འདུག་ད་པེ་ཊྲོལ་ཡ་ལི་ཊར་1་མ་ཟིན་འགྲོ་ཅིག་ཁོང་ཚོ་བླུགས་ནས་བཞག་ཡོད་ས་རེད། ཨ་ནི་འོ་དེ་བྱས་ཨ་ནི་པེ་ཊྲོལ་པམ་གཉིས་གསུམ་ཞིག་འདུག་ཨ་ནི་ཁྱོད་རང་ཡ་པེ་ཊྲོལ་པམ་ལ་ག་རེ་པེ་ཊྲོལ་རྒྱང་དང་པོ་བ་ར་རྒྱང་ཨ་ནི་ཡ་མ་འགྲོ་དུས་ཙམ་པ་ལ་ཏག་ཏག་ངས་ཕུལ་གཅིག་རྒྱག་ཡིན་ད་ར། ཉི་མ་གཉིས་བཏང་ཡ་ཡིན་ཟེར་ཕལ་ཆེར་ར། སྒོར་མོ་500་ཀྱི་རྒྱང་ར་ཕུལ། སྒོར་མོ་500་མ་ སྒོར་མོ་500་མ་རེད། 350་འགྲོ་སོང་པེ་ཊྲོལ་ལ། ཨ་ལས་ན་སི་ཀུ་ཊི་ལ་ན་ལི་ཊར་4་མ་འདུག་མ་ར། ཨ་ནི་སྒོར་མོ་300་ཟ། ཧེལ་མེཊ་ཧེལ་མེཊ་གཉིས་ ཧེལ་མེཊ་པས་ཧེལ་མེཊ་གཉིས་སྤྲད་འདུག་ང་ཚོ་ཡིན་ནི་དེ་སྦག་སྦག་གླ་ས་དེ་མི་དེ་ཡག་པོ་འདུག་ར། ཊུ་རིསི་ཊི་འགྲོ་ད་ང་ཚོ་ལ་པེ་ར་ག་ལའི་ཌིང་ལ་ག་འདྲ་འགྲོ་འོས་མེད་ལམ་ཁ་དང་པུ་ར་ལབ་སོང་ང་ཚོ་ལ། པེ་ར་ག་ལའི་ཌིང་ང་ཚོ་ཉི་མ་གཅིག་ང་ཚོ་པེ་ར་ག་ལའི་ཌིང་འགྲོ་རེད། དེ་ནས་ དེ་ནས་ནི་བྷིམ་ཏཱལ་ལ་ བྷིམ་ཏཱལ་ལ་ང་ཚོ་པེ་ར་ག་ལའི་ཌིང་མར་འགྲོ་རེད། སྦག་སྦག་བཏང་ནས་ང་ཚོ་སི་ཀུ་ཊི་བཏང་ནས་མར་འགྲོ་རེད། འོ་འདི་ལག་པ་ང་ཚོ་ཀ་བར་བྱས་ན་ཡག་པོ་འདུག་ར། མར་འགྲོ། ཀི་ལོ་མི་ཊར་ཕལ་ཆེར་30 30་འགྲོ་རྒྱུ་ཡོད་ས་རེད། 20་ཕལ་ཆེར་ཡོད་ས་རེད། 20་ཡོད་ས་རེད། གང་ཡིན་ལབ་ན་ཆུ་ཚོད་སྐར་མ་45 50་འགོར་ས་ར། མར་འགྲོ། ཨ་ནི་མར་ལ་ཏིས་སྒུག་ཁེས་པྲོབ་ལེམ་འོ་འདི་ག་འདུག་ན་མི་མང་པོ་འདུག་ཡ། ཨ་ནི་འོ་འདི་ཆུ་ཚོད་ཕྱེད་ཀ་སྐར་མ་45་སྒུག་ནས་སྒུག་ཁེས་སྒང་ལ་འགྲོ་དུས་ཙམ་པ་ལ་ཡ། གལ་སྲིད་ངས་བྱས་ན་ག་རེ་ལབ་ན་ཁོང་ཚོ་ཡ་མེན་པེ་ར་ཤུཊ་དེ་མ་བབས་མེན་པེ་ར་ཤུཊ་དེ་ད་ག་ལོ་སི་ཊར་ཊིང་པོའིན་ཊི་བྱེད་དོ། འདི་གི་ཡ་སྔོན་ལ་ཡ་ཁོང་ཚོ་གི་སྦག་སྦག་དེ་གའི་པར་ཀིང་བྱེད་ས་ཡོད་རེད། སྔོན་ནས་ཁོ་ར་སྐད་ཆ་བཤད་ར་སོ་སོ་ལའིན་དང་དེ་གའི་ང་ཚོ་ལབ། ཨ་ནི་དེ་ནས་ཡ་སྒང་འགྲོ་ན་ཡག་པོ་འདུག་ར། ཧེ་ན་ད་གྲིབ་ནག་དང་དེ་འདྲ་མི་འདུག་ཡ། ཨ་ནི་འུ་དེ་ཨོ་ཁེ་དཀའ་ལས་ར་ཞིག་འདུག་ར། པེ་ར་ག་ལའི་ཌིང་སྒོར་མོ་ག་ཚོད། པེ་ར་ག་ལའི་ཌིང་དེ་ང་ཚོ་སྒོར་མོ་1300་སྤྲད་ཡིན། ང་གཉིས་ཀ་1300 1300་པར་ཧེཌ་སྤྲད་ཡིན། འདི་ག་ལ་གལ་སྲིད་ཁྱོད་རང་བི་ཌིའོ་བཟོ་ཡ་ཅིག་དེ་ག་ད་ཁོང་ཚོ་ལ་གིམ་འདི་འདུག་ཡ། གོ་པྲོ་འདུག་ཡ། གོ་པྲོ་ག་ཅིག་བི་ཌིའོ་དགོས་ཡ་ན་སྒོར་མོ་500 500་ཨེག་སི་ཊྲ་ཅར་ཇི་སྤྲད་འོ་འདུག་མི་རེ་ལ་སྒོར་མོ་500 500། འདི་ག་ལ་ང་དགོས་ནི་ཅིག་ག་ལ་ཡ་ནི་དེ་བ་ལ་མང་ཆེ་འགྲོ་90%they prefer cash ར། ག་ཡིན་ནི་ཀེཤ་ཀེཤ་ལི་དོན་ཁྱོད་རང་ཚོ་གཟབ་གཟབ་བྱེད། ཁྱོད་རང་ཚོ་ག་རེ་ཀེཤ་ཉོས་ནས་སྟོན་དགོས་ན་སྟོན། ད་མི་མང་ཆེ་རོ་ད་རེད་ཤག་ཀེཤ་ག་བ་ཡིན་ནི་ཀེཤ་དང་པོ་ལེན་འདུག་ར། ང་ཚོ་ཀེཤ་མེད་ལེན་ར། ནི་ཁོང་ཚོ་ ང་ཚོ་པེ་ར་ག་ལའི་ཌིང་ཌིས་ཀའུན་ཊི་ལ་རག་རྒྱུ་རེད་ད། པེ་ར་ག་ལའི་ཌིང་ཌིས་ཀའུན་ཊི་ལ་ནི་ཌིས་ཀའུན་ཊི་ནི་རིམ་དུ་གང་ཡིན་ལབ་ན་ང་ཚོ་སའིཌ་གཞན་པ་དེ་ལ་སྐད་ཆ་དྲིས་ས་ཡ། ཁོང་ཚོ་པའི་སྒོར་མོ་1300་ལབ་མ་སོང་། 1500་རང་ནི་ཤི་ན། ད་ག་རེ་མ་རེད། སྤྱིར་བཏང་ནི་ཁྱོད་རང་ལུང་པ་གཞན་པ་རུ་ད་བིར་རུ་དང་ས་ཆ་གཞན་པ་ལ་རི་ཤི་ཀེཤ་འདི་ག་རེ་ལབ་ན་འདི་པེ་ར་གླའི་ཌིང་ཡང་ཡོད། ཉུང་ཉུང་རེད་ཤག་མཐོ་བོ་ཞེ་དྲག་མ་རེད། མཐོ་བོ་ཞེ་དྲག་མ་རེད་ཞེ་དྲག་འོ་འདི་གི་ཨ་ནི་ཏ་ལ་ག་ཅིག་དེ་བིར་བྱེད་ཚོང་ཙམ་ན་བིར་ད་བད་ཁོ་རང་ཡོད་མཐོ་བོ་རེད་བིར་ད། འོ་དེ་བིར་དང་དེ་འདྲ་སྒོར་མོ་2500་ལ་ཡོད་ཡོད་ར། བིར་ལ་2500་ལ་ཡོད། ཕ་ཡི་དེ་ཨིན་ཊར་ནེ་ཤ་ནལ་ར་ཡ་པུ་ར་འདི་ཡོད་ར་ཡ། ང་ཚོ་ལ་ལས་ལ་སི་ཊན་འགྲོ་བྱེད་ཀྱིན་པས་ལས་ང་ད་ཡ་སྐྱུག་པོ་སྐྱུག་སར་ལེན། ང་པའི་མགོ་ཡོད་ནི་ང་ཚོ་ནམ་རྒྱུན་ལིཕ་ལ་ཡ་ང་ཚོ་ལིཕ་ལ་མོལ་དེ་ལ་ལིཕ་ལ་ཡ་མ་འགྲོ་དུས་ཙམ་པ་ལ་ཕི་ལིང་ཇི་ཡ་ཨ་འདི་པི་ལེན་ནང་ལ་གྲོ་བོ་ཡ་སྐྱེ་ཇི་ཡ་འོ་དེ་འགྲོ་ཕི་ལིང་འགྲོ་དུས་འདི་ཡི་དུ་ར། ང་ཚོ་ཕར་སི་ཊི་ཨེགས་པི་རི་ཡན་སི་རེད་ར། ཕར་སི་ཊི་ཨེགས་པི་རི་ཡན་སི་ར་འོ་དེ་ཏིས་གོ་རོ་ན་ཆིས་ར་ད་ནེག་སི་ཊའིམ་ད་ང་ཚོ་སི་ཊན་ཧོར་བྱེད་ཡིན་ད། ང་ད་བྱེད་ཡིན་པས། བྲེལ་བར་མེད་ང་ད་བྱེད་ཡ་ད་ང་ད་ཡིན། ང་ཚོ་ལེན་ཌིང་ཕྱིན་པ་འོ་དེ་ལ་པེ་ཤ་ཡང་ལོག་ལེན་ཌིང་ང་ཚོ་བྱེད་དུས་ཙམ་པ་ལ་ལེན་ཌིང་ང་ཅིག་ཡང་ཕུ་ཊེཇ་བཅོས་ར་ད། ང་ཚོ་བེས་ཁོ་རང་རང་ནས་ཁོང་ཚོ་གི་པར་རྒྱག་འདུག་ར་པར་དང་བི་ཌིའོ་གཉིས་ཀ་རྒྱག་འདུག་པར་དང་བི་ཌིའོ་གཉིས་ཀ་ཁོང་ཚོ་གི་ད་ལྟ་བའིག་རེན་བྱེད་མཁན་ཁོང་ཚོ་ངོ་ཤེས་ཡོད་རེད་ད། 300 300་བྱས་སུ་ར་ཡིན་ནའི་ཕལ་ཆེར་བྱེད་ས་མ་རེད་ཅེས་ནི་ར། དངོས་གནས་སྒོར་མོ་500 500་རེད། སྒོར་མོ་700་ལེན་ས། དེ་བ་བྱས་ན་སྒོར་མོ་600 600་རེད་ལ་ས་ར། དངོས་གནས་བྱས་ན་དོ། ད་ལྟ་སི་ཛན་འགྲོ་འདོད་ར་ཡ་ཁོང་ཡོད་ཆེན་པོ་འདུག་དངོས་གནས་བྱས་ན་ཡ་རུམ་པེ་ཤ་དང་ཚང་མ་ཁོང་ཚོ་ཡི་ཡ་ད་ལྟ་ཡོད་ཚང་ག་ག་ལ་རེད་དོ་ཡ། ཁོང་ཚོའི་པེ་ཤ་སྐམ་ཆེ། ད་ལྟ་འདི་ག་ལ་ང་ཚོ་བོ་ཊིང་པའི་ཆེད་རེད་ལ་ན་ནི་ཏཱལ་ལ་དུས་ཙམ་པ་ལ་ཨོ་བི་ཡས་ལི་ན་ནི་ཏཱལ་ལ་དུས་ཙམ་པ་ལ་ཆུ་འདི་ད་ཡོད་ར་ཡ་ལེག་འདི་ད་ཡིན་ཅེ་ར་ཨེ་ཊེ་རེག་ཤན་གཅིག་ནང་ལ་ནི་འདི་ལེག་ནང་ལོགས་ལ་སྒོར་མོ་160 140་རེད་ག་ཚོད་རེད། བརྒྱ་དང་ ཧཱཕ་རའུན་ཡིན་ན། ཧཱཕ་རའུན་ན་150་ཡིན་ན་60་ལེན་གྱི་འདུག་ར། རེད་སྒོར་ཨ་ནི་གཅིག་ལ། ཕུལ་ལ་སྒོར་མོ་210་ལེན་གྱི་འདུག་ཨ་ནི། ཀིའུ་རུ་སྟུ་ད་སྐོར་ར་གཅིག་ལ་ནི་ང་ཚོ་ཁ་སང་ཤྲི་ན་གར་འགྲོ་དུས་ཙམ་པ་ལ་ད་ཡོད་ལེག་གང་ཚོ་སྐོར་ར་རྒྱག་ཤྲི་ན་གར་ག་ཅིག་ཡ། རེད། ཌལ་ལེག་དེ་ལ་ཡིན་ནི་འདི་ལེག་འདི་ཡང་ཆུང་ཆུང་ཞིག་འདུག་འདི་ང་ལ་ད་འདོད་པུ་ར་ཕྱེད་ཀ་ཁོ་ཚོ་གི་ཕྱེད་ཀ་ཕྱེད་ཀ་ཅེས་ཤི་ར། ཨ་ནི་ཚུར་སའིཌ་ནས་ཡ་ཨ་ནི་ག་རེ་གི་ཅི་སི་ཊར་ཊི་བྱས་ན་ཁོ་ཕྱེད་ཀ་ལེག་ཕྱེད་ཀ་མི་འདུག་སྐོར་ར་རྒྱག་མི་འདུག་ཕ་ཆུ་སའིཌ་འདི་པའི་ལེག་ཕྱེད་ཀ་ཁོ་རང་ཚོ་ཕ་ཡིན་ནི་ལེག་ནང་ལ་ཅིག་བོ་ཊིང་བྱེད་རྒྱུ་ཕི་ལིང་ཞིག་ར། བད་སྐྱིད་པོ་འདུག་ཡ། ཆུ་ རླུང་གྲང་མོ་བྱས་རླུང་གྲང་མོ་ལ་ན་ད་རླུང་སྐྱིད་པོ་ཡོད་བསིལ་པོ་ཡོད་ང་བོ་ཊིང་ནང་ལ་སྐྱིད་ཤོས་བྱུང་། ང་ཚོ་ཚར་གཉིས་འགྲོ་ར་བོ་ཊིང་བྱེད་ག་ཚར་གཉིས་ཆུ། རང་ཚོ་གི་ ཡང་དེ་བོ་ཊིང་དེ་ལཱསི་དེ་དྲུག་དང་ཕྱེད་ཀ་དྲུག་དང་ཕྱེད་ཀ་ནས་འགོ་གི་འདུག་ཨ་འགྲོ་ཞིག་རེད་ཤག་དྲུག་དང་ཕྱེད་ཀ་ནས་འགོ་ཞུ་ཡོད་ཞུ་ཡོད་འགྲོ་ན་སྐྱིད་པོ་ཞུ་ཡོད་ས་ར་ཞུ་ཡོད་ཞུ་ཡོད་འགྲོ་སྐྱིད་པོ་འདུག་ད་ང་ཡ་སྐྱིད་ཤོས་ཡ་ནེ་ནི་ཏཱལ་གི་རུམ་དེ་བིའུ་དེ་ཡོད་སྐྱིད་པོ་བྱུང་ས་ར་ཊེ་རེས་སྒང་ལ། ཨ་ནི་བོ་ཊིང་དེ་ང་ཡོད་སྐྱིད་པོ་བྱུང་ས། ང་ནི་ཤིང་ནགས་དེ་ལ་འགྲོ་ཡ་དེ་དགའ་བོ་ར་ཡ་ནམ་རྒྱུན་ནས་རྡ་རམ་ས་ལ་མི་ར་ཡ་ང་ཚོ་ཤིང་ནགས་དེ་ཡ་ཡོད་དུས་ཙམ་པ་ད་དེ་ནི་ཡ་ང་སྐྱིད་པོ་རུ་བྱུང་ས་ཊེ་རེག་འདི་ཡ་འདི་རེད་ཤག་ཀི་ལོ་མི་ཊར་1་དང་ཕྱེད་ཀ་ཙམ་དུ་མི་འདུག་ཀི་ལོ་མི་ཊར་1་དང་ཕྱེད་ཀ། དེ་ལས་ལྷག་ཊེ་རེག་ཀིང་འགྲོ་མཁན་འགྲོ་ན་ཡང་གཞན་པ་ཡོད་ལ། ཊི་ཕིན་པོ་ཡིན་ཊི་འདི་ཡ་ཨ་ནི་ཆུ་ཚོད་སྐར་མ་ད་རེས་མ་ཕྱིན་འགྲོ་ན་སྐར་མ་35་ན་སླེབས་ས་རེད། སྐར་མ་35་ན་རེས་གཅིག་གཉིས་ཆེད་དུ་སྐར་མ་40་ན་སླེབས་འདུག་ར། ངས་ཞེད་སྣང་ང་ཚོ་ཞེད་ར་ཞེད་ཡ་ཡིན་ན་ཁྱད་མི་འདུག་མི་ཡང་ང་ཚོ་མི་འགྲོ་མཁན་ཡིན་འདྲ་འདུག་ང་ཡ། དེ་ཞེད་སུ་ཡ་སྐད་རུ་ཧོ་ར། ད་ཨེ་པོ་རོག་སི་མེ་ཊི་ལི་ང་ཚོ་རུམ་ལ་ཡོད་ཌི་པེན་ཌི་བྱེད་འདུག་རུམ་འདི་གོང་མོ་ག་ཚོད་ཡོད་མེད་ར། ཨ་ནི་ང་ཚོ་རུམ་འདི་ཁོ་རང་ཡ་སྒོར་མོ་4500། ང་ཚོ་ཉི་མ་དང་པོ་ར་ཉི་མ་གཅིག་ནང་ལོ་ཉི་མ་གཅིག་ལ་ར་ཝན་ཌེ་ལ་སྒོར་མོ་4500་with breakfast རོ་ར། ཨ་ནི་དགོང་དག་ཌི་ནར་ཡིན་ན་ཡང་ཌི་ནར་སྒོར་མོ་འདི་རེད་ཤག་སྒོར་མོ་ག་ཚོད་དོ། སྒོར་མོ་600་ལ་ར། སྒོར་མོ་600་ར་སོང་མི་གཉིས་ལ་སྒོར་མོ་600། ཁ་ལག་རེད་ཤག་ར་དེ་ལ་གོང་ཨེ་འདྲའི་ཆེན་པོ་མི་འདུག་ར། ཡིན་ནའི་ད་དེ་ས་ཨོ་ཝར་ཨོལ་བ་ཇེཊ་འདི་ད་ང་གཉིས་གཅིག་པོ་འགྲོ་ར། ང་གཉིས་གཅིག་པོ་འདི་བ་ཇེཊ་འདི་ང་གཉིས་བ་ཇེཊ་ད་ཉི་མ་གཉིས་གསུམ་ལ་ང་ཚོ་ད་ལྟ་ང་ཚོ་ལ་ཡིན་ན་two nights or three days ར། འདི་ལ་སྒོར་མོ་20000་ནས་25་བར་དུ་རབ་ལི་འགྲོ། གང་ཡིན་ན་ང་ཚོ་ཀེ་ཤི་པེ་བཏོན་ཡང་འདི་འདི་ཕྱིར་ར་དེ་སྟེ་ཐུག་ར། ཡིན་ནའི་ད་approximately 20 to 25,000། དེ་ཁྱོད་རང་ཚོ་ཡང་བད་ཁོ་ར་ལག་ཇུ་རི་སྒང་ལ་བསྡད་ན་ཨོ་བི་ཡས་ལི་དེ་བ་ལ་རི་ཟོར་ཊི་འདི་འདུག་བད་ཁོ་ར་ཧིལ་ཨེ་རི་ཡ་དེ་རང་ལ་ང་ཚོ་ཊི་ཕིན་ཊོབ་མ་ལེན་ངེས་ནི་ཁོ་རང་རི་ཟོར་ཊི་འདི་སྙིང་རྗེ་པོ་ནི་དཔེ་འདུག་ར། ཁྱོད་རང་ཚོ་ཚེ་འགྲོ་བྱེད་ག་ནས་ན་མོ་ཊ་འགྲོ་ས་ལམ་ཁ་ནི་འདུག་མོ་ཊ་པར་ཀིང་ནི་འདུག་ཨ་ནི་ད་ལས་འདུག་ཁྱོད་རང་ཚོ་ར། ཨ་ནི་ད་ནང་མི་འགྲོ་ཡིན་ན་རི་ཟོར་ཊི་འགྲོ་བསྡད་ན་དེ་ལས་གོང་ཆེ་འགྲོ་བཏང་ཡིན་ན་འདུག་ཡང་གོང་ཆུང་ང་ཁྱོད་ཚོ་བ་ཇེཊ་དེ་འདི་ལས་མར་བསམ་བློ་བཏང་རྒྱུ་ཡིན་ན་ཡང་མོལ་རོཌ་འགྲམ་དེ་ལ་ཕལ་ཆེར་པོ་རོ་པར་ཊི་འདི་ཡོད་ས་རེད། རུམ་འདི་ཕལ་ཆེར་1500་ནས་2000 2500་ག་ཅིག་འདི་རུམ་འདུག་འདི་གཞི་བཟུང་ཨ་ནི་རེན་ནི་སྐུ་ཊི་རེན་ལ་ར་ཡ་ཨ་ནི་ཡར་མར་འགྲོ་སོང་གང་ས་ད་རང་འགྲོ། ཨ་ནི་ད་མང་ཆེ་ཊི་ཕིན་ཊོབ་འགྲོ་ལ་ན་པེ་ཤ་དངུལ་སྤྲད་འོ་མ་རེད་ར། སུ་སུ་ཏིས་ཅིག་ཁ་ལག་ཁྱེར་ནི་སླེབས་འགྲོ་བྱེད་ནི་འགྲིག་འདུག་ཇ་བཏུང་འགྲོ་བྱེད་ནི་དེ་གའི་གང་ས་འགྲོ་སོང་ཨེ་འདྲ་ཤུགས་ཆེན་པོ་ནི་མི་འདུག་ང་ཚོ་ནམ་རྒྱུན་ད་པ་ཨ་ཅེ་ཁ་ལག་འགྲོ་འདྲ་འགྲོ་རེད་འདུག་ར། ང་ཚོ་ནམ་ཀོ་ལེཇ་སྤུ་འགྲོ་ད་འདྲ་ཡང་རོགས་པ་རོགས་པ་འདྲ་ན་སྐྱིད་པོ་ཡོད་ས་རེད། དེ་ལ་ནི་ཀེམ་པིང་པི་ཡོད་ས་རེད། ཨ་ནི་འདི་གང་ལ་ད་འདོད་བ་ཇེཊ་ཕི་རེན་ཌ་ལི་ཡོད་འདུག་ར། རུམ་ཁ་ཤས་ད་འདྲ་འདྲ་ཧོས་ཊེལ་ཊའིབ་འགྲོ་བསྡད་ས་འདུག་ཨ་ནི་འདི་གའི་གང་ས་ པེ་ཤ་ང་ཚོ་སེབ་རེད་ཤག་ད་ང་ཚོ་མང་པོ་བྱས་ན་ང་ཚོ་ཡང་ང་རང་ཚོ་གཉིས་ཀ་པལ་ཀ་པལ་སླེབས་དུས་ཙམ་པ་ལ་ཏིས་འགྲོ་སོང་ཆེ་འདུག་ཡ། སྐུ་ཊི་རུ་དང་སྐུ་ཊི་ལ་འགྲོ་ཡ་འདུག་ཡ་མ་ད་སྐྱིད་རེད་ཤག་ད་ཨོ་ཝར་ཨོལ་དེ་ང་ཚོ་ལྡི་ལི་ནས་ད་གནམ་གཤིས་ཚ་བོ་ཡོད་དོ་ཡ། འདི་སྒང་ལ་ཅིག་ཨེ་སི་ཀེབ་འགྲོ་ཆེད་ཧིཊ་ཝེབ་དེ་ཨེ་སི་ཀེབ་བྱེད་ར། དེ་ལ་ཡོད་སྐྱིད་འདུག་འདི་ག་ལ་ད་གནམ་གཤིས་ག་འདྲ་སྐྱིད་འདུག་ར། ཨ་ནི་ཁུ་སིམ་པོ་ཡོད་འདུག་སྐུ་ཊི་ལ་ཡ་མ་འཁྱམ་ར། འགྲོ་སོང་ཞེ་དྲག་ཞེ་དྲག་འགྲོ་དགོས་ཡ་མི་འདུག་མེན་བསྡད་ས་དང་ཁ་བསྡད་ས་རེད་ཤག་མེན་བསྡད་ས་དེ་ཏིས་ཅིག་ཏག་ཏག་འགྲོ་ཞིག་དེ་ཨ་ནི་ཊ་རེ་ཕིག་དཔེ་མང་པོ་འདུག་ཨ་ནི་ཁྱོད་རང་ཚོ་གཟབ་གཟབ་བྱས་རེད་ཤག་མོལ་རོཌ་ལ་དམིགས་བསལ་མོལ་རོཌ་ལ་ཊ་རེ་ཕིག་ཡོད་འདུག་ར། ཅི་ཡོང་ཨ་ནི་འདི་བི་ཌི་ཡོ་འདི་ཚང་མ་ལྟ་ཐུགས་རྗེ་གནང་ལབ་ཡིན་ར། ཨ་ནི་ང་གཉིས་དཔེ་སྐྱིད་པོ་ཕྱིན་སོང་། ཨ་ནི་ང་གཉིས་ད་རིང་དགོང་དག་ལྡི་ལི་ལ་མར་རང་འཇགས་ཐོན་ཡ་ཡིན། ཨ་ནི་གལ་སྲིད་ཡང་དྲི་བ་འགྲོ་ཡོད་འདྲ་ཡོད་ན། ཡང་ང་ཚོ་ཤེས་ཀྱི་ཡོད་ན་ཨ་ནི་ང་ཚོའི་ཀོ་མེན་ནང་ལོགས་ར་རི་པ་ལའི་སྤྲད་འོ་ར། ཨ་ནི་ང་ནམ་རྒྱུན་ནས་མང་པོ་སྐད་བཤད་དགའ་བོ་མེད་ར། ཨ་ནི་འོ་འདི་ད་ཁྱོད་རང་ཚོ་ཨེགས་པི་རི་ཡན་སི་ད་ང་ཚོ་ངས་ཡང་ཅིག་ཨེགས་པི་རི་ཡན་སི་འདི་ཤེར་བྱེད་དགོས་བསམ། གལ་སྲིད་ཡང་ཁྱོད་ཚོ་འགྲོ་འདོད་འགྲོ་སླེབས་པ་ཡིན་ན་ར། ཨ་ནི་འོ་འདི་གི་ཨ་ནི་བི་ཌི་ཡོ་འདི་ལྟ་ལ་ཚང་མ་ལ་ཐུགས་རྗེ་གནང་། ཕན་ཐོགས་ན་བསམ་ནས་ཨ་ནི་ཕན་ཐོགས་ན་བསམ་ནས་ཨ་ནི་ངས་བི་ཌི་ཡོ་འདི་བཟོས་ཡིན་ར། ནམ་རྒྱུན་ཞེ་དྲག་ང་མོ་བི་ཌི་ཡོ་ནང་ཞེ་དྲག་ཞེ་དྲག་འཛུལ་མེད། ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་གྱིས། ཨ་ནི་གལ་སྲིད་ཁྱོད་རང་ཚོ་ལ་དྲི་བ་འགྲོ་ཡོད་ན་ཨ་ནི་ཀོ་མེན་ནང་བྲིས་རོགས་གྱིས། ཚང་མ་ལ་ཐུགས་རྗེ་གནང་། བའི་བའི། ནེ་ནི་ཏཱལ་ལ་སླེབས་ཡིན་ན་འདི་ཀོན་ཊེག་ཊི་ལ་གྲ་བི་ཊི་ཨེན་ཌ་ཊེག་ཟེར་ས། ལེག་གི་རྩ་རང་ལ། 9929. भैया འདི་ཀོན་ཊེག་བྱེད་ན།